ཚད་མ་དེ་རྙེད་པས་མ་ཁྱབ། ད་དེ་ཚད་མ་དེ་ཡོད་ན། ཚད་མ་དེ་ཡོད་ན་ཚད་མ་དེ་ཡོད་ཚུལ་དེ་མ་ཁྱབ། ཚད་མ་དེ་ངོར་ཡོད་ཚུལ་དེ། ཚད་མ་དེ་ངོར་ཡོད་ན། ཚད་མ་དེ་ངོར་ཡོད་ན། ཚད་མ་དེ་ཡོངས་གཅོད་དུ་གྲུབ་པས་མ་ཁྱབ། ཚད་མ་དེ་ཡོངས་གཅོད་དུ་གྲུབ་པས་མ་ཁྱབ་ཀྱང་། ཚད་མ་དེ་ཤ་ཟུག་ཏུ་གྲུབ་པས། རྟགས་མ་གྲུབ། འདི་ནས་ཚད་མ་དེ་ཤ་ཟུག་ཏུ་གྲུབ་ཚུལ་ཞོག་ཚད་མ་དེ་བཤད་ཀྱང་། ཚད་མ་དེ་བཤད་ཀྱང་མི་ཁེགས་པ། འདི་ནས་ཚད་མ་དེ་བཤད་ཀྱང་མ་ཁེགས་ན་ཚད་མ་དེ་ཤ་ཟུག་ཏུ་གྲུབ་པ་ཡིན་ཁྱབ་ཡ། ཁྱབ་སོང་ན་ཚད་མ་དེ་བཤད་པའི་སྒོ་ནས་རྙེད་ན་ཚད་མ་དེ་བཤད་པའི་སྒོ་ནས་མི་ཁེགས་པས། རྟགས་མ་གྲུབ། ཚད་མ་དེ་བཤད་པའི་སྒོ་ནས་རྟོགས་ལ། ཚད་མ་དེ་བཤད་པའི་སྒོ་ནས་ཁེགས་ཚུལ་ཅིག་ལྟ་ཞོག་འདི་ནས་ཚད་མ་དེ་ཡ་རྟོགས་ན། ཚད་མ་དེ་ཁེགས་ན་ཚད་མ་དེ་ཡ། དེ་ནས་ཡ། ཚད་མ་དེ་ཡོད་པར་གྲུབ་ན། ཚད་མ་དེ་ཕར་ཁེགས། ཚད་མ་དེ་ཡ་གྲུབ་ན། དེ་ནས་ཡ་ཚད་མ་དེ་དེ་ནས་ཡ་གཞི་དེ་མ་ཁེགས་དགོས། གཞི་དེ་མ་ཁེགས་དགོས་ཤེས་རེད། ཚད་མ་དེ་རྟོགས་ན། རྟགས་མ་གྲུབ། ཚད་མ་དེ་གྲུབ་ན། དེ་ནས་ཡ་གཞི་དེ་མ་ཁེགས་དགོས། རྟགས་མ་གྲུབ། འོ་ན་ཚད་མ་དེ་ཡ། རིགས་པ་དེ་དང་དེ་ཁེགས་ན། རིགས་པ་དེ་དང་དེ་ཁྱོད་མེད་པར་གཏན་ལ་ཕབ། ཨེ་གོ། རིགས་པ་དེ་དང་དེ་ཁྱོད་ཁེགས་ན། རིགས་པ་དེ་དང་དེ་ཁྱོད་མེད་པར་གཏན་ལ་ཕབ། ཨེ་གོ། རང་གི་དགག་བྱའི་ཆོས་ཅན་གྱི་སྟེང་དུ་མེད་པར་གཏན་ལ་ཕབ་མི་དགོས། རིགས་པ་དེ་དང་དེ། འོ། ཡ། རིགས་པ་དེ་དང་དེ་ཡ་ཁྱོད་ཁེགས་ན། རིགས་པ་དེ་དང་དེ་ཁྱོད་དགག་བྱའི་ཆོས་ཅན་གྱི་སྟེང་དུ་མེད་པར་གཏན་ལ་ཕབ་མི་དགོས། འོ་ན་རིགས་པ་དེ་ཁེགས་སུ་ཞོག་རིགས་པ་དེ་ཁེགས་སུ་ཞོག་རིགས་པ་དེ། རིགས་པ་དེ་བཤད་ཀྱང་མ་གྲུབ་ཏུ་བསྟན་རོགས། ཁྱོད་སེམས་ཀྱི་རིགས་པ་དེ་བཤད་ཀྱང་མ་གྲུབ། རིགས་པ་དེ་བཤད་ཀྱང་ཡ། མ་གྲུབ་ཏུ་རིགས་པ་དེ་ཁེགས་སུ་ཡིན་མ་གྲུབ། འོ་ན་རིགས་པ་དེ་བཤད་པའི་སྒོ་ནས་ཁེགས་གྲུབ་ན། རིགས་པ་དེ་བཤད་པའི་སྒོ་ནས་མ་ཁེགས་པས། ཅི་སྟེ། རིགས་པ་དེ་བཤད་པའི་སྒོ་ནས་གྲུབ་ན། རིགས་པ་དེ་བཤད་པའི་སྒོ་ནས་མ་ཁེགས་པས། ཁྱོད་སེམས་ཀྱི་རིགས་པ་དེ། འོ་ཚ། འོ་ན་རིགས་པ་དེ་ཁེགས་ཚུལ་ཏེ། རིགས་པ་དེ་བཤད་པའི་སྒོ་ནས་མ་གྲུབ་ཚུལ་ཏེ། རིགས་པ་མང་བ་མང་བོ་མང་བོ་ཡིན་ནོ་དེ་མ་ཤེས་འདི་ནི་ཁྱོད་འདི་ག་གི་མི་འདུག་ངོ་མ། དེ་རིང་ངོ་མ་ཨ་རེད། ཁོ་རང་ཚོ་ཅི་མ་རེད། ཨ་ཅོ་ཡ། དེ་ན་དེ་རིང་ཆེ་རུ་གཏོང་དེ་རིང་རིགས་པ་དེ་གཙོ་ཆེ་རུ་དེ་རིང་སྣ་གཙོ་ཆེ་རུ། ཚང་མ་ཕོ་བ་ཚོ་མ་རེད། ཡ་ཁྱོད་རང་ཚོ་ཅི་ཡང་མ་རེད།